མགྱོགས་པོ་མགྱོགས་པོ་ནད་པ་ཡར་དབོར་དང་། ག་ལེ་ཡིན་ད། ག་ལེ་ཡིན་ད། ཞའོ་ཧུང་། རང་ག་རེ་བྱས་སོང་། ཐོབ་བྱས་དེ་ཡར་ག་ཐུག་ན་ཚ་དེ་བཅོས་ཐུབ་ཀྱི་རེད། བཅོས་ཐུབ་མ་རེད། བཅོས་ཐུབ་ཀྱི་རེད། སྐུ་ངོ་མེ་ལགས་ཕྱག་རོགས་གནང་རོགས་ཞུ་དང་། ལམ་སང་གཤག་བཅོས་བྱས་ཆོག་ཨ་ཡོ། ང་ན་ཚ་ཤི་བ། གཡུག་གཡུག་གཏོང་དང་། མགོ་གཡུག་གཡུག་གཏོང་དང་། ང་ན་ཚ་ཤི་བ། ཨ་ར། ཨ་ར། ཧ་ཙི། ཁ་ཁ་སྡོད་དང་། གཉིད་ཁུག་བཅུག་རེད་མ་རེད། གཞན་ཚོ། ང་རང་གི་ཨ་ཞང་རེད། རང་མཉམ་པོ་ཕྱིན་བྱས་ངའི་རྐུབ་ལ་མེ་མདའ་ཐེབས་པར་ད་རྒྱུ་དག་ཏོག་ཙམ་ཡོད་ཙམ་བྱེད་དགོས་རེད་པ། ཨ་ར། ཨ་ར། དེ་རེད། ངས་རང་ཁག་པོ་བཟོས་སོང་། ཡ། ཨ་ཞང་། རང་ལ་སྡུག་པོ་མཐོང་སོང་། ཡ་མེད་ན། ངས་པཱ་ལགས་ལ་ཡང་བསྐྱར་རང་ལ་གསང་མིག་ཁབ་ཞིག་རྒྱབ་ད་ལབ་ག་གཡུག་ཤོག་ཁབ་དེ་རྒྱབ་དུས་ན་ཚ་ཞེ་དྲག་གཏོང་གི་ཨ་ར། ཝེ། ཡ་མེད་ན་ང་གཉིས་བུ་འཛིང་རེས་གཏོང་གི། བུ་འཛིང་གི། འཛིང་དང་། ཡ། ཚུལ་རྒྱལ། ལགས། རང་གིས་ངའི་དམག་དཔོན་མགོ་ཆེན་དང་ཨ་ཞང་གི་གསེར་ཤོག་དམག་དཔོན་ཆུང་ཆུང་དེ་ལེན་ཤོག་དང་། ལགས་སོ། ཨ་ཞང་། ཡ། ངས་རང་སྐྱོར། ཨ་ར། ཡིན་ད། ཡ། དམག་སྤྱི་ལགས། དེ་ཉེས། ཉེས་བསགས་མ་ཞུ་བྱས། དམག་སྤྱི་ལགས། ཤི་འདུག་གས། ཤི་མི་འདུག་ལམ་སང་སྐྱོབ་ཐུབ་ཤག་ཧ་གོ་བྱུང་། ཤི་ཐེངས་གསུམ་ཞིག་མ་ཤི་ན་སྐྱེ་བ་ལེན་ཡ་ཡོད་མ་རེད། གཟིགས་གནང་ང་ཕིག་མེད། ཐོས། ཤི་སྙིང་འདོད་ཀྱི་འདུག་ན་ཤི་སྟངས་གཞན་དག་འཚོལ་བྱས་ཤི་ཟེར་ལབ། གནམ་བདག་བརྒྱབ་ན་ལྕེ་ལེ་ནར་བྱས་འགྲོ་བ་ཉེས་པ་ཞེ་དྲག་ཡོད་རེད་ཟེར་ལབ། སྐད་ཆ་གོ་མ་བྱུང་བས། འོ་འདུག་སེ་ལབ་ཤོག་ཚིག་རྗེས་མ་སླེབས་བྱས་ཤོད་ཤོག་ཨ། ལགས་སོ། ནང་གི་གནས་ཚུལ་རེད། ཞབས་འདྲེན་ཞུས་སོང་ཨ་ལ། ལྕམ་སྐུ་ཞབས་ཙེ་པི་ལགས་ནི་ལྷ་མོ་ནང་བཞིན་ཞིག་ཡོད་གསུང་གི། ཉི་མ་གཅིག་སྤུན་གྲོགས་ང་མཇལ་ཁ་ཞིག་གནང་རོགས། འདི་ལས་སླ་པོ་རེད། ཞལ་ལག་སྙིང་པོ་མཆོད་དོ། ཨ་ཙི། ཕང་ཆེན་གྲོགས་ལགས། པཱ་ལགས་དགུང་ལོ་80འཁྲུངས་སྐར་འཁྲུག་པོ་བྱུང་སོང་ངས། ཁྱེད་རང་གིས་གཟིགས་སྐྱོང་གནང་ཙང་འཁྲུག་པོ་བྱུང་སོང་། ཨ་ཙི། བགྲེས་སོང་གིས་མཉེས་པོ་ཞེ་དྲག་གནང་གི། སྟབས་ཡག་ད་བྱས་ན། དམག་སྤྱི་མ་ལགས། དེང་གི་མའི་ཚང་ལ་ཐེབས་འདྲ། ཨ་ཙི། ཐང་ཆེན་གྲོགས་ལགས་དངོས་གནས་སྙན་ཅོག་བཟང་སེ་བྱུང་ང་། མའི་ཚང་གི་ལྕམ་འབྲིང་ལིའུ་རུས་ཧྥང་། དམག་དཔོན་ཆེན་མོའི་སྐུ་མཆེད་རེད། དེ་མ་ཡོང་གོང་ལ་དམག་སྤྱི་ཆེན་མོས་ཆེད་མངགས་བཀའ་གནང་རྗེས། མའི་ཚང་ལ་ཁོང་གི་གཅུང་མོ་ལྟ་ག་འགྲོ་ཨ་ལེ། ཡིན་དེ་ཡིན། ཡིན་དེ་ཡིན། ཐད་འོང་རེད། ཨོ། ཕང་ཆེན་གྲོགས་ལགས་ངས་ཞུ་ཡག་བྱས་ཤག་ད་དམག་དཔོན་ལགས་དང་ང་སྤུན་མཆེད་ཆགས་སོང་ང་། དེ་རེད། མའི་ཧ་གི་བུ་མའི་ཞན་ཙུ་གིས་ང་ཕ་ཚབ་བྱེད་རྒྱུ་བྱས་སོང་ང་། གསོལ་ཇ་གནང་གོ། ལྕམ་སྐུ་ཞབས་ཐུགས་རྗེ་གནང་། ཁྱད་མཚར་བྱས། ད་ལྟ་ནད་པ་ཛ་དྲག་ཞིག་སླེབས་རྗེས་ཡེ་ཧེ་སྨན་ཁང་ལ་འགྲོ་དགོས་ཤག། ངས་ལམ་སང་ཕེབས་བསུ་ཞུ་གར་བཏང་གོ། བཏང་གནང་མ་རེད། མིའི་སྲོག་སྐྱབས་ཡག་དེ་དོན་ཆེ་རེད། མ་གཞི་ནས་གུས་པ་ཚོ་ཁྱེད་རང་མཇལ་ཁ་བཅར་བ་ཡིན། བྱས་ན་ཡོང་ང་། ཉི་མ་གཅིག་གསོལ་ཚིགས་གྲ་སྒྲིག་བྱས་རྗེས་ཁྱེད་རང་གདན་འདྲེན་ཞུ་གི་ཡིན་ད། ཇོ་ལགས་ཀྱིས་ཁྱེད་རང་སྐོར་གསུང་མྱོང་ཡོད། བསྔགས་བརྗོད་ཞེ་དྲག་གནང་གི་འདུག་ཨ། འོ་ཙི། རེད་པས། དམག་དཔོན་བན་ལགས་དང་ཁྱེད་རང་གཉིས་གཅེན་གཅུང་གི་བརྩེ་དུང་ལ་གུས་པས་དངོས་གནས་སེམས་འགུལ་ཞེ་དྲག་ཐེབས་ཀྱི། ང་ཡུས་ཕིང་ལ་མ་ཡོང་གོང་ལ་དམག་དཔོན་བན་ལགས་ཀྱིས་ཆེད་མངགས་ཁྱེད་རང་ལ་ལྟ་གར་འགྲོ་རོགས་གསུང་གི། ཡིན་ནའི་ངས་ཁྱེད་རང་ལ་འཚམས་འདྲི་ཞུ་ལོང་མ་བྱུང་གོང་ནས་ཁྱེད་རང་གིས་བགྲེས་སོང་ལ་བསྐུར་བའི་ཕྱག་རྟགས་འབྱོར་སོང་། ཕྱག་རྟགས་འདི་ཡེ་ཧེ་གིས་སྨན་ཁང་ནས་བཞེས་གར་ཐད་སོང་། བྱང་ཤར་ནས་ཁྱེར་ཡོང་པའི་དཀར་པོ་ཆིབས་ཐུག་རེད། མེ་ཚང་གི་སྨན་ཁང་ཡུས་ཕིང་ལ་སྐད་གྲགས་ཡོད་རེད། ཐོན་ལས་རྩེ་གྲའི་གྲས་ཡིན་གྱི་རེད། སྐུ་ངོ་མེ་ལགས་དང་དམག་སྤྱི་མ་ལགས་འབྲེལ་བ་ཡག་པོ་མེད་འགྲོ། འདི་འདྲའི་རང་ད་མ་རེད། དམག་སྤྱི་མ་ལགས་ཀྱིས་མེ་ཚང་གི་སྲས་སྐུ་ཞབས་ཀྱི་ཕ་ཚབ་གནང་རྒྱུ་གནང་བ་འདྲ། མེ་མདའ་འཁྱེར་བྱས་སླེབས་སོང་། ཕ་ཚབ་བྱེད་འོས་ཟེར་མཁན་དེ་འདྲས་མཐོང་མྱོང་མེད། གནས་ཚུལ་དེ་འདྲས་ཡོད་རེད་པས། ད་དེའི་སྐོར་མ་གསུང་དང་། གསོལ་ཇ་གནང་དང་། མ་རེད། ལྕམ་སྐུ་ཞབས་ཀྱིས་མཁྱེན་གྱི་མ་རེད། དམག་དཔོན་བན་ལགས་ཀྱིས་མ་རུང་བ་བྱེད་སྟངས་མང་པོ་ཅིག་ཐུགས་ལ་འཐད་ཀྱི་མི་འདུག། གུས་པ་ད་རེས་ཡུས་ཕིང་ལ་ཡོང་ནས་ལས་འགན་ལྗིད་པོ་ཡོད། གལ་སྲིད་ཉི་མ་གཅིག་ཁྱེད་རང་གིས་དམག་དཔོན་བན་ལགས་སྐུ་མདུན་ལ་ཡུས་ཕིང་མི་སེར་གྱི་སེམས་ནང་སྐད་ཆ་ཞུ་ན་བསམ་པས། ཆེན་པོ། ད་གིན་ཤེས་ཚང་གོ་ལེ་སོ། མེ་ཤན་སུ་སྐྱབས་གཉེར་གྱིས་མི་གདོང་པར་གོན་པ་དེས་རྟ་འོང་འདི་ཞོན་ཤག། ཨོ། རྟ་གང་རེད། ཨོ། ཞའོ་ཧུང་ཞོན་པའི་རྟ་དེ་རེད། དེ་རིང་མོ་རྟ་དེ་ཞོན་བྱས་ཐའེ་མེ་ལུང་དུ་གནས་ཕྱིན་པ་ང་རང་གིས་མཐོང་བྱུང་། མོ་འབྲུག་ནག་རི་བོ་ཧེ་མུ་ཤག་ལྷན་རྒྱས་ཀ་ཕྱིན་པ་གཏན་འཁེལ་རེད། དམག་སྤྱི་ལགས། མོ་དངོས་གནས་ཇག་པའི་འགོ་པ་རེད། ཝང་ཞའོ་ཧུང་། ཕྱི་ལུགས་བུད་མེད་ཨེམ་ཆི། དེ་རིང་ངས་མེ་མདའི་མདུན་བཀག་བྱུང་། ཇག་པའི་འགོ་པ་རེད་ཟེར། ལགས་རེད། ཁ་སང་མོ་ས་ཕུག་ནང་ནས་ཐོན་རྗེས་ང་ཚོའི་ལྡིང་པོ་ཤ་ར་རྒྱབ་རྟེན་གཅིག་ལ་བསད་སོང་། ལྡིང་པོའི་ཤ་ར། ངའི་མངའ་འོག་ལ་ལྡིང་པོའི་དེ་འདྲས་ག་པར་ཡོད་རེད། ལྡིང་པོ་ལིའུ་ལགས་བཞུགས་ཡོད། ཨ་ལས། མི་གཅིག་ལས་མེད་པ་དེ་རེད་པ། གལ་སྲིད་རང་གིས་བཤད་པ་ནང་བཞིན་ཝང་ཞའོ་ཧུང་དེ་ཇག་པ་ཡིན་པ་བྱས། རང་གིས་ལམ་སང་ཟིན་ཐུབ་པ་ཡིན་ན། ངས་རང་ལྡིང་དཔོན་ལ་བསྐོས། ལགས། ཕར་ཕྱིན། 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 ཝང་ཞའོ་ཧུང་མོ་གང་ཡིན། ཡོང་མ་ཐོན་སྲིད། དམག་དཔོན་ལྷན་རྒྱས་གཉིས་ཝང་ཞའོ་ཧུང་འཚོལ་ན་ཉེ་ཡིན་པས། རང་དབང་མེད་པས་ཨ། ངས་བཤད་པའི་སྐད་ཆ་གོ་མ་བྱུང་ངས། ཝང་ཞའོ་ཧུང་མོ་མ་ཐོན་སྲིད། དམག་དཔོན་ལྷན་རྒྱས་གཉིས་ཝང་ཞའོ་ཧུང་གིས་ཉེས་པ་ག་རེ་བསགས་པ་རེད། ངས་རང་ངོ་ཤེས་ཀྱི་ཡོད། ཚོང་དཔོན་ཧྥུ་ལགས་རེད་པ། ཧེ། དེ་ལྟོས་ཤིག། རང་གི་བུ་མོ་ཇག་པ་རེད་ཤག། བྱས་ཙང་ང་གཉིས་བཀའ་བཞིན་ཟིན་པར་ཡོང་བ་ཡིན། སྐུ་ངོ་མེ་ལགས། ད་ལྟ་གཤག་བཅོས་བྱེད་པའི་སྒང་རེད། ནད་པའི་སྲོག་ག་རེ་ལས་གལ་ཆེ་ཡོད་རེད། གནས་ཚུལ་ག་རེ་ཡོད་ནའི་ང་རང་ཚོ་གཤག་བཅོས་གཙང་མ་དང་ཆ་ཚང་གནང་དགོས་རེད། སྐུ་ངོ། སྐུ་ངོ། ཕྱི་ལོགས་ལ་མི་མང་པོ་སླེབས་ཤག། ཨེམ་ཆི་ཟིན་མཁན་ཡིན་ཟེར་གི། ངས་ད་གིན་ནས་གོ་བྱུང་། ཁོང་ཚོ་ང་གཤག་བཅོས་བྱེད་པའི་སྒང་རེད། ཁྱུག་ཙམ་སྒུག་དང་ཟེར་ལབ་ད། ཁྲག་ག་ཡག་བྱམས་བརྩེ། ང་ཚོ་ལྟོ་ལངས་མཁན་རེད་བསམ་བྱུང་ཨ། པི་ཏྲ་ཚ། ཡོད། ཡར་ཤོར་བྱས་ཝང་ཞའོ་ཧུང་མོ་སོ་པ་ཟིན། ལགས། ཤ། ཡ། ཁྱེད་རང་ཚོ་ཡར་འཛུལ་ཆོག་གི་ཡོད། གྱེན་ལངས་བྱེད་རྩིས་ཡིན་པས། ཝང་ཞའོ་ཧུང་གིས་ངའི་ཨ་མ་གཤག་བཅོས་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ཟིན་པ་ཡིན་ན་ངའི་ཨ་མ་ཤི་རྒྱུ་རེད། བྱས་ཙང་ཅི། གལ་སྲིད་ཨེམ་ཆི་ཝང་ལགས་ཟིན་མཁན་ཡིན་ན་སྔོན་ལ་ང་རང་བསད་རོགས་བྱེད། ཤི་ལ་རྒྱབ་ནས་གོ་ངའི་ཕྱི་ནང་རེད། སྤུན་གྲོགས་ཚ་ཡོད། That's good. དམག་དཔོན་ལགས། ཁྱེད་རང་ཚོས་ནོར་གནང་བ་རེད། ཝང་ཞའོ་ཧུང་ཇག་པ་མ་རེད། ཁོ་ཚོ་རྒྱུ། ད་ཚེ་མ་སྐྱོབ་ག། འགྲིག་གི་རེད། ངས་བྱེད་ག། དགོས་མ་རེད། ང་རང་གིས་བྱེད་ཀྱི་ཡིན། ཕྱི་ལོགས་མི་རང་བཙན་གཉིས་རེད། རང་གསལ་བཤད་ཞིག་རྒྱབ་པ་ཕྱིན་ན་དགའ་གི་རེད། གཤག་བཅོས་ཚར་ཡོད་མ་རེད། མི་ཚང་མས་འགའ་ལ་མི་ཟིན་པ་ཡོང་། བན་ཆེ་ལགས། ཁྱེད་རང་གསན་དང་། སུ་ཟིན་པ་ཡོང་བ་རེད། མི་ཚང་གིས་གདན་དྲངས་པའི་ཕྱི་ལུགས་ཨེམ་ཆི་ཝང་ཞའོ་ཧུང་ཟིན་མཁན་རེད་ཤག། ཟེར་ཡག་ལ་ཁོང་ཇག་པའི་འགོ་པ་རེད་ཟེར་གི། ཇག་པ་རེད། འདི་འདྲ་རེད་པས། ང་ནི་སུ་ཡིན་ན་བསམ་བྱུང་། ཝང་ཞའོ་ཧུང་ཨེ། བན་ཆེ་ལགས་ཀྱིས་མཁྱེན་གྱི་མ་རེད། ཝང་ཞའོ་ཧུང་མི་ཚང་སླེབས་རྗེས་རྒྱུན་རིང་པོ་འགྲོ་གི་ཡོད་མ་རེད། ག་རེ་ཡིན་པ་དང་ག་ནས་ཡོང་བ། སྔོན་མ་ག་རེ་བྱེད་མཁན་ཡིན་མིན་ང་ཚོས་གསལ་པོ་ཤེས་ཀྱི་མེད། དམག་སྤྱི་མ་ལགས་ཀྱིས་ཟིན་པར་ཕེབས་དུས་ཏན་ཏན་རྒྱུ་མཚན་ཅིག་ཡོད་ཀྱི་རེད། དངོས་གནས་ཇག་པ་ཡིན་ན་ཏན་ཏན་མི་ཚང་ལ་འདིར་བཅས་ཡོང་བ་རེད། ངོ་མ་ཡིན་ན་དམག་སྤྱི་མ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཁྱེད་རང་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་ཞིག་རེད་ཤག། འདི་གུས་པ་ཉིད་ལ་དགོངས་པ་ཞུ་གི་ཡིན། ཡོང་ང་། ཉི་མ་གཅིག་གསོལ་ཚིགས་བཤམས་བྱས། བན་ཆེ་ལགས་ཡིན་གཅིག་ཕེབས་རོགས་གནང་། ང་རང་ཚོ་ཞེ་དྲག་མཉེས་པོ་བྱེད་ཆོག་གི་རེད། ད་ག་རང་ཞུ་གི་ཡིན། བྱས་ན་ངས་ཕེབས་སྐྱེལ་ཞུ་མིན་ད། ལགས་སོ། ལྕམ་ཆུང་སྐུ་ཞབས། སྨན་ཁང་གཅིག་གཟིགས་ག་ཐད་ཀས། ད་ཡག་ག་རེ་ཡོད་རེད། ཉིན་གང་དཀའ་ལས་ཁག་བྱུང་། ད་ཚག་ཚིག་ནང་གི་སྤོ་ལ་ངལ་གསོ་རྒྱག་པར་འགྲོ་ཡིན། ག་རེ། སྨན་མི་དེ་ཚོས་མེ་མདའ་འཁྱེར་བྱས་སྨན་ཁང་སྒོ་འགྲམ་ལ་སྒུག་བསྡད་ཤག། སྨན་ཁང་སྒོ་འགྲམ་ལ་རྦད་དེ་མི་རེད། དམག་སྤྱི་མ་ལགས་ཟེར་མཁན་དེ་འདུག་ལ། ཨེམ་ཆི་ཝང་ལགས་ཀྱིས་ཁ་ལན་ཏོག་ཙམ་སློག་པ་དམག་མི་བཏང་བྱས་གཟིམ་ཁང་ཡོང་མཁན་ཡོད་རེད་པས། ད་ལྟད་མོ་ཡོད་རེད། ཨ་མ་ལགས། ང་ཡང་འགྲོ་གི་ཡིན། འགྲོ་ཆོག་མ་ཡོང་། དེ་ཐེབས་བསྡད་བྱས་ཡག་པོ་བྱས་སྡོད། སྨན་མི་ཚང་མས་མེ་མདའ་འཁྱེར་ཡོད་རེད། རང་འཐེན་ག་འདྲས་བྱེད་ག། ཨ་མ་ལགས། ང་ལྟ་འདོད་འདུག། ཁ་ལ་མ་ཉན་ན་ཨ་མ་ཁོར་ཟ་གི་འདུག་ཨ། ཨ་མ་ལགས། སྐུལ་སློང་མ་གནང་དང་། ངས་ཕྱིན་མ་ཡོང་། ཐེབས་བསྡད་བྱས་བསྡད་གོ། ཁ་ལ་ཉན་པ་ལ་གཞན་ཡོད་མ་སྡོད་ཤིག། སྲས་སྐུ་ཞབས་ལ་ཡག་པོ་བྱས་ལྟོས་ཨ། ལགས་སོ། ལྕམ་ཆུང་སྐུ་ཞབས་ཕྱག་མཛོད་ཧྥང་ལགས། གཟིགས་དང་། ད་དེ་འདྲས། མ་བཙེམས་ཚར་སོང་། བྱས་ན་སྐུ་ངོ་མེ་ལགས་ཀྱིས་ནད་པ་དྲན་པ་སོས་སོས་བར་དུ་སྒུག་རོགས་གནང་། ཉིན་ཤས་ནད་པར་སྨན་ཆུ་བླུགས་བྱས་གཉན་ཁ་བཅག། དེ་ནས་བདུན་གཅིག་ཕྱིན་ན་ཚེམ་བུ་འཁྲུད་དགོས་རེད། དེ་ག་ཚང་མ་སྐུ་ངོ་མེ་ལགས་ཀྱིས་གནང་རོགས་གནང་། སྒུག་དང་། ངས་གསལ་པོ་ཞིག་འདྲི་ག་ཕྱིན་དགོས། སྐུ་ངོ་མེ་ལགས། སྐུ་ངོ་མེ་ལགས། ཨེམ་ཆི་ཝང་ལགས་ཀྱིས་གཤག་བཅོས་གནང་སོང་། གཤག་བཅོས་ཡག་པོ་བྱུང་སོང་། ནད་པ་སྣང་དག་ཡོད་མ་རེད། བིར་མིག་གི་ནུས་པ་ཡས་མེད་ཙང་དྲན་པ་ཏོག་ཙམ་གསོས་མ་རེད། དྲན་པ་གསོས་ན་ནང་ལ་ཕར་སྐྱེལ་ན་འགྲིག་རེད། སྐུ་ངོ་མེ་ལགས་ཐུགས་རྗེ་གནང་། སྐུ་ཞབས་ཝང་ལགས་ཐུགས་རྗེ་གནང་། སྐུ་ངོ་མེ་ལགས་གཟིགས་དང་། འདི། ངས་ཚང་མ་གོ་བྱུང་། ལྷན་རྒྱས། ང་ཚོ་མེ་ཚང་སྨན་ཁང་ཡུས་ཕིང་ལ་བཙུགས་ནས་ལོ་བརྒྱ་ཕྲག་ཕྱིན་པ་རེད། ད་བར་ནད་བཅོས་སྲོག་སྐྱོབ་ཀྱི་བྱ་བ་སྒྲུབ་ཀྱི་ཡོད། དེ་སྔའི་གོང་མ་ཚང་གི་དཔོན་པོ་ཡིན་ནའི་འདྲ། ད་ལྟའི་སྲིད་གཞུང་གི་དཔོན་པོ་ཡིན་ནའི་འདྲ། ཚང་མས་མེ་ཚང་གི་ངོ་ལ་གཟིགས་ཀྱི་རེད། ཡིན་ནའི། ཁྱོད་ཚོས་མཚོན་ཆ་འཁྱེར་བྱས་དེ་ག་རེ་བྱེད་རྩིས་ཡོད། མི་ཟིན་པ་ཡོད་མེད། ཝང་ཞའོ་ཧུང་ཟིན་པ་ཡོད་མེད། ཨེམ་ཆི་ཝང་ལགས་ཀྱིས་ནག་ཉེས་ག་རེ་བསགས་པ་རེད། མོ་ཇག་པ་རེད། ཇག་ཚོགས་རེད། ཁྱོད་ཚོས་རེད་ཟེར་ན་རེད་པས། དཔང་རྟགས་ཡོད་པས། ཁོ་བཤད་བྱས་ཆོ་ཡོད་མ་རེད། ད་དུས་ཚོད་ག་ཚོད་ཕྱིན་སོང་། བུ་མོ་དེས་ སྤུ་གུ་སང་ལོ་ནས་བུད་ཚར་ཡོད་ཀྱི་རེད། སྤུན་གྲོགས་ཚོ་ཡར་ཤོག་ཅག་སིང་ག་འགྲོ། འདི་འདྲ་མ་བྱེད། ཁྱེད་རང་ཚོ་སུས་གཞུང་དོན་སྒྲུབ་ཡར་འགོག་རྐྱེན་བཟོས་ན་ངས་ཁོ་བསད་ཤོག་མ་ཡི་ཏའོ། ཁྱེད་ཚོས་ཝང་ཞའོ་ཧུང་ཟེར་མཁན་རེད། སྐུ་ངོ་ལ་ཞུས་བྱས་ག་རེ་བྱེད་ག་སྐུ་ངོ་ཁྱེད་གནང་མ་སོང་ཨ་ལ། ཡོ། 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 པཱ་ལགས། ཁྲིད་རོགས་ལེས། ཡོ། ཞའོ་ཧུང་། པཱ་ལགས། ཞའོ་ཧུང་། ཏོག་ཙམ་སྒུག་དང་། ཡུལ་མི་ལྷན་རྒྱས། ཁོ་ཚོས་ང་ཟིན་ཡག་ཡིན་ན་ཟིན་མུར་བཅུག་ཤོག་ང་སྲོག་ཐོག་བཏང་མཁན་ཡིན་ན་གང་ལྟར་ཉེས་པ་ཞིག་དགོས་རེད། ང་མི་གཅིག་ཤི་བ་ཧ་ལས་ཡག་ཡོད་མ་རེད། ང་མཉམ་དུ་སྲོག་སྐྱེལ་ག་ཡོང་མི་དགོས། མ་གཞི་ནས་ང་ཇག་པ་ནི་མེད། གཅིག་བྱས་ན་སྐད་ཆ་དྲིས་ཚར་ན་ལོག་གཏོང་གི་རེད། བུ་མོ་ཐེབས་ཐོག་ཁྱེར། དེ་སུ་དང་སྐད་བཤད་ཡོད་ཨ། དེའི་ནང་ལ་ཁྱེད་རེ་ཉན་རོགས་ཡོད་མ་རེད་ད། ད་འགྲོ། ང་མགྱོགས་པོ་ཁྱེད་ཚོའི་དམག་སྤྱི་ཐུག་དགོས་ཡོད། ཁོང་ལ་ང་ཟིན་ཡག་ག་རེ་ཡིན་མེད་ཀྱི་རྒྱུ་མཚན་དེ་ཡག་པོ་ཞིག་དྲི་དགོས་ཡོད། ཁྲིད་འགྲོ། ལེས། ཡོ། ཚོང་དཔོན་ཧྥུ་ལགས་ཕྱག་ལས་ཡོད་པས། ཡ། ལྕམ་ཆུང་སྐུ་ཞབས་སྐུ་ངལ་གསོས་བྱས་བཞུགས་ཤག་ང་མ་ང་ར་ ཁྱེད་རང་ཡར་མ་ཐེག་དང་། ལྕམ་ཀྲུའུ་ཧྥང་ལགས། མ་ཐེག་དང་བྱས། ཁོང་སྐུ་ངལ་གསོས་བཞུགས་ཤག་ཁྱེད་རང་སུན་ཆེན་པོ་དེ་འདྲ་སྐྱོན་བྱས་ལུགས་སྲོལ་ཁེངས་མེད་པས། མགྱོགས་པོ་ཡར་བཞེངས་སོང་དང་། ང་དོན་དག་གལ་ཆེན་པོ་ཞུ་ཡ་ཡོད། དོན་དག་ཡིན་ཏོག་ཙམ་ནས་ཕེབས་དང་། ཁྱེད་རང་མ་ཐེག་ན་ཆང་ཚེ་ཧྥང་ལགས་སོང་ཞུ་གི་ཡིན་ད། ཨ་ཙི། ལྕམ་ཆུང་སྐུ་ཞབས། ལྕམ་ཆུང་སྐུ་ཞབས། ང་ཝང་ཧྥོ་ཡིན། ཁྱེད་རང་དོན་དག་ཛ་དྲག་པོ་ཞུ་ཡ་ཡོད། ད་དེ་ག་རེ་བྱེད་དགོས་རེད། ལྕམ་ཆུང་སྐུ་ཞབས། ཁྱོད་གཉིས་མར་རྒྱུགས། ཝང་ཧྥོ། ག་རེ་ཡིན་པའི་ཁུལ་རེད། ངའི་ཁང་པའི་ནང་རྙོག་དྲ་བྱེད་ག་ཡོང་བྱས། ལྕམ་ཆུང་སྐུ་ཞབས། ང་ཁྱེད་རང་དོན་དག་གལ་ཆེན་པོ་ཞུ་ཡ་ཡོད། ཁོ་གཉིས་མར་རྒྱུགས་སོང་དང་། ཁྱེད་རང་གཉིས་མར་རྒྱུགས། ཚོང་དཔོན་ཧྥུ་ལགས་བླ་མ་སྐུ་ཞབས་སོང་ཙང་གལ་ཆེ་ནུས་མ་རེད། ནོས། མགྱོགས་ཤོད་དང་། དོན་དག་ག་རེ་ཡོད། རུས་ཧྥང་། མ་རེད། ལྕམ་ཆུང་སྐུ་ཞབས། ཞའོ་ཧུང་སྐྱབས་གནང་དང་། དམག་མིས་ཟིན་བྱས་ཁྲིད་ཕྱིན་སོང་། ཟེར་ཡག་ལ་ཇག་པ་རེད་ཟེར་གྱི། རང་བུ་མོ་ཟིན་ན་ང་ཚད་བྱ་བར་བྱེད་པ། རུས་ཧྥང་། ཁ་ཚུམ། རུས་ཧྥང་ཟེར་རང་གིས་འབོད་ཡག་རེད་པས། རང་གིས་མི་ཚེ་གཅིག་མནའ་མ་ལེན་གྱི་མེད་ཟེར་བ་རེད། ངས་སེམས་གཏིང་ནས་རང་ལ་ཁག་པོ་བཟོས་བསམ་གྱི་ཡོད། ལོ་10འི་གོང་ལ་རང་མེ་ཚང་ལ་ཡོང་དུས། རང་གི་རྐང་པ་ནད་པ་དེ་མཐོང་དུས། སྔོན་མ་ངའི་པཱ་ལགས་ཀྱིས་རང་རྐང་པ་དེ་བཅག་པ་རེད་བསམ་བྱས་སྙིང་རྗེ་བྱས་གནས་ཚུལ་སྦས་གསང་བྱས། སྐུ་ངོ་ལ་རང་ཡག་པའི་ཡག་ལུགས་ཞུས། རང་མེ་ཚང་ལ་ཚོང་དཔོན་བྱེད་བཅུག་པ་ཡིན། ཡིན་ནའི་རང་ཁྲམ་པ་རེད་ཤག་ཨ་ཙི་ཙི། ཉམ་ཆུང་མདོག་ཁ་པོ་བྱས་པའི་མ་གཏོགས་སྐད་ཆ་དྲང་པོ་ཚིག་གཅིག་བཤད་ཡོད་མ་རེད། རང་བུ་མོ་ལོ་ག་ཚོད་རེད། ལོ་20ཡོལ་ཚར་ཡོད་ཀྱི་རེད། བུ་མོ་ཆེན་པོ་དེ་འདྲས་ཅིག་ག་ནས་བྱུང་བ་རེད། རང་ང་དང་དགའ་པོ་མ་བྱས་གོང་ནས་རང་ཨ་ཅེ་བཙལ་ཚར་བ་རེད་བ། ང་མི་ཚང་ཆེན་པོའི་བུ་མོ་ཅིག་རང་གིས་མེད་པ་བཟོས་སོང་། རང་ང་དང་དགའ་པོ་མ་བྱས་གོང་ནས་རང་སྐྱེ་དམན་བཙལ་ཚར་འདུག་རང་གིས་ད་དུང་བུ་མོ་ཁྲིད་རྗེས་ང་ཁོང་ཁྲོ་ལངས་ག་ཡོང་། ལོ་20ལྷག་ཙམ་རང་གིས་སྐྱག་རྫུན་བཤད་འདུག་རུས་ཧྥང་། རང་གི་ཇོ་ལགས་ཞིང་ཆེན་གྱི་དམག་དཔོན་ཆེན་མོ་རེད། མ་རུང་ངས་ཁོང་ལ་བརྩི་གི་རེད། མགྱོགས་པོ་ཞའོ་ཧུང་སྐྱབས་རོགས་བྱེད་དང་རུས་ཧྥང་། ལྕམ་ཆུང་སྐུ་ཞབས་འབོད། སྔོན་མ་རང་གིས་ང་མགོ་སྐོར་བཏང་མེད་ན་ང་ད་ལྟའི་གནས་སྟངས་འདི་འདྲར་ཆགས་རེད་པས། སྐབས་དེ་དུས་སྤྱོད་ལམ་ཤོར་ཙང་ང་མནའ་མ་ལེན་ནུས་མཁན་ཡོད་མ་རེད། ལོ་20ལྷག་ཙམ་སླེབས་ནས་མནའ་མ་འགྲོ་མ་ཐུབ་པ་ཡིན་ན་ངའི་པཱ་ལགས་རླུང་གིས་སྐྱེལ་རེད། ཡིན་ནའི་མེ་ཚང་གི་སྲས་སྐུ་ཞབས་མེ་ཡིན་ཧེ་གིས་ང་མནའ་མ་སློང་ག་ཕེབས་རེད། མ་གཞི་ཆུང་མ་ཡིན་ནའི་མནའ་མ་རང་ལ་བརྩིས་བྱས། ནང་ལས་བྱེད་གོང་འོག་ཚང་མས་ང་ལྕམ་སྐུ་ཞབས་རང་ལ་བརྩི་གི་ཡོད། སྐུ་ངོ་གིས་དེ་བས་ཀྱང་ང་བརྩེ་དུང་དང་དྲིན་གྱིས་བསྐྱངས་གནང་བྱུང་། འདི་ནས་བཟུང་ངས་ཤི་གསོན་ག་རེ་བྱུང་བ་ཡིན་ནའི་མེ་ཚང་ལ་བསམ་པ་རྣམ་དག་བྱེད་རྒྱུའི་མནའ་བསྐྱལ་བ་ཡིན། རང་ཝང་ཧྥུ། ལོ་10འི་གོང་ལ་བསྡད་ཡོང་ཡག་དེ་སེམས་ངན་བཅངས་བྱས་ཡོང་བ་རེད། མ་རུང་གིས་རང་བུ་མོ་ཟིན་ཡག་དེ་ནོར་ཡོད་མ་རེད། མོ་ཇག་པ་རེད། ཁྱེད་གཉིས་ངན་པ་ལག་སྦྲེལ་བྱས་རྗེས་མེ་ཚང་ལ་གནོད་སྐྱེལ་ག་ཡོང་བ་རེད། ངས་ཚང་མ་ཧ་གོ་ཡོད། རང་བུ་མོ་ཀླད་ལོང་མེད་པར་སྲས་སྐུ་ཞབས་བསླུ་བྲིད་བྱས། སྲས་སྐུ་ཞབས་ཇག་ཚང་ནང་འཐེན་ཡག་དེ་ཏན་ཏན་རང་བུ་མོས་ལབ་རེད། ང་མ་རུང་འཚོལ་ག་རྒྱུགས་ཟེར། ཡོང་ང་། ངས་མ་རུང་ལ་ཁྲིམས་གཅོད་དྲང་གཞག་བྱས། དེ་རིང་རང་རང་བུ་མོ་སྲོག་ཐོག་བཏང་རོགས་ཟེར་ལབ་པས་ངས་སྙིང་ནས་བསམ་བྱེད་ཀྱི་ཡིན། རུས་ཧྥང་། རྒྱུགས། རུས་ཧྥང་། ངས་རང་ལ་ཤོར་ཐལ་ཆོག་ཡང་འགྲོ་ཨ་མ་འགྲོ་ཨ། ཡོང་ཨ། རྔམ་བརྗིད་ཅི་རེད། གང་ལྟར་ཞབས་འདྲེན་ཞུས་ནི་ཞུས་ཚར་བ་རེད། ངས་ད་ལྟ་རང་སྐུ་ངོ་ལ་རང་སུ་ཡིན་མིན་ཞུས། རང་ལོ་10འི་གོང་མོའི་ཚང་གི་ཚོང་དཔོན་བྱས་པ་ནས་བཟུང་མ་རུང་ཁོག་བཅངས་བྱས་ང་བསླུ་བྲིད་བྱེད་ཀྱི་ཞུ། རུས་ཧྥང་། རང་དུ་ཏོ་གྲོང་མིན་པས། མགྱོགས་པོ་ཞའོ་ཧུང་སྐྱབས་རོགས་བྱེད་དང་། མོ་རང་ལིང་ཨ་རེད། རང་གར་བཤད་པ། ཡང་བསྐྱར་ཅིག་ཤོད་དང་། ལིང་ཨ་རེད། ཅང་གོ། ཡེ། ཡག་པོ་བྱས་ལྟོས་ཨ། མོ་རེད་མ་རེད། མི་ལ་མ་ཉེས་ཁ་གཡོག་མ་བྱེད་ལོ། དམག་སྤྱི་ལགས། ངས་གསལ་པོ་མཐོང་བྱུང་། མོ་རེད། དམག་སྤྱི་མ་ལགས། མི་དེ་སུ་རེད། ངས་མཐོང་མྱོང་མེད་ད། ཁྱེད་ཚོ་ང་དེ་འདྲ་བྱས་ངས་ཉེས་པ་ག་རེ་བསགས་པ་རེད། ཁྱེད་ཇག་པ་རེད། མ་ཉེས་ཁ་གཡོག་རང་རེད། ང་བུ་མོ་ཆུང་ཆུང་ཅིག་ཇག་པ་ག་པར་ཡིན་སྲིད་རེད། དམག་སྤྱི་མ་ལགས། ང་ཧྲང་ཧའེ་ལ་ཕྱི་ལུགས་གསོ་རིག་ཆེད་ལས་སྦྱངས་བྱས་པཱ་ལགས་ལ་སྐྱབས་བཅོལ་ག་ཡོང་བ་ཡིན། ང་ད་ནི་ཡུས་ཕིང་མེན་ཚང་སྨན་ཁང་ཕྱི་ལུགས་གསོ་རིག་གི་སྨན་པ་ཞིག་ཡིན། ང་ཇག་པ་ཡིན་སྲིད་རེད་པས། ཧའེ། ཇག་པས་སོ་སོ་ཇག་པ་ཡིན་པ་ཁས་ལེན་མཁན་ཡོད་མ་རེད། ང་ཡིན་ནའི་ཁས་ལེན་པོ་མི་འདུག་ཅང་གོ། ཡེ། རང་གིས་བུ་མོ་དེ་མོ་རང་བསད་དགོས་ཡག་གི་རྒྱུ་མཚན་གསལ་པོ་ཤོད། ལགས། ཟླ་ཕྱེད་གོང་ལ་སྦྲ་ནག་རི་བོ་སྦྲ་ནག་བྲག་ཕུག་ནང་རང་གིས་གསང་ལམ་ནས་ཐོན་ཡོང་རྗེས་ང་ཚོའི་གདིང་བུ་བསད་པ་ཡིན་པ། ད་ལྟ་ཕྱི་ལོགས་ཀྱི་ཇག་པ་དང་ཕྱི་ནང་གི་གཞོགས་འདེགས་བྱས་ང་ཚོའི་གདིང་ཤོག་ཅིག་སྤུན་གྲོགས་བསད་སོང་། ཁྱེད་ཚོའི་གདིང་བུའི་ཞྭ་ར་དེ་མོས་བསད་པ་རང་གིས་མཐོང་བྱུང་བས། དམག་སྤྱི་ལགས། ང་ཚོའི་གདིང་བུ་ལེའུ་ལགས་རེད། མི་ལ་གུས་ཞབས་ཤེས་ཀྱི། ཞར་ཁོག་གི་ཁྲིད་རིན་ཆོག་ཤག་གུས་ཞབས་བྱས་མིའི་མིང་ནས་འབོད་དགོས་པ་ཤེས་ཀྱི་འདུག་བ། ཚུར་ཤོག་དང་། འདུག་སྟེ་རྒྱབ། ལགས། ཁྱེད་ཚོའི་གདིང་ཤོག་ཅིག་གི་མི་དེ་གས་ཚང་མ་ཟ་འདྲེ་རྐྱང་རེད། འབྲུག་ནག་རི་བོའི་དཀྲུག་ཐུབ་ཀྱི་ཡོད་མ་རེད། སྲོག་ཐར་བ་རང་གཅིག་པོ་རེད་པ། དམག་སྤྱི་ལགས། ང་ཤི་གི་མེད་པ་འདྲ། རང་ཤི་གི་མེད་པ་ག་འདྲས་སེ་རེད། ཅིག་ཤོད་དང་། དམག་སྤྱི་ལགས། ངས་ཤི་ཚོད་ལྟ་བུ་ཡོད། བུ་མོ་འདིས་ང་ཤི་བར་བསམ་བྱས། རོ་ལ་བརྩིས་བྱས། སྒོ་པང་སྒང་ལ་གཡུགས་བྱས་ཕྱིར་ལོག་བྱས། ཤི་ཚོད་ལྟ་ཤེས་ནི་འཇོན་ཐང་ཅིག་རེད། འཇོན་ཐང་ཡོད་པ་ཙམ་གྱིས་ངས་བེད་སྤྱོད་བྱེད་ཀྱི་རེད། ད་ལྟ་ནས་བཟུང་རང་གདིང་བུ་ཆགས་པ་རེད། སང་ཉིན་ནས་དམག་མི་བྱེད་མཁན་ཟིང་ཁ་ཕྱིན་རྗེས་ཁྱེད་ཚོའི་གདིང་ཤོག་འདི་སླར་གསོ་བྱེད་དགོས་རེད། ལགས། ངས་རང་ལ་གོ་སྐབས་སྤྲད་དགོས། རང་གིས་ཇག་པ་སྐྱེ་དམན་དེ་བསད་རྗེས། ཁྱེད་ཚོའི་གདིང་བུ་དང་སྲོག་ཤོར་བའི་སྤུན་གྲོགས་ཚོའི་དགྲ་ཤ་ལེན་ཤིག་དམག་སྤྱི་ལགས་ཐག་ཆོད་ཨ། དམག་སྤྱི་མ་ལགས། ད་ངས་དྲན་སོང་། ངས་ཁོ་མཐོང་མྱོང་། དེ་ཞག་ཁོ་ངའི་སྨན་བཅོས་ཁང་སླེབས་རྗེས་ང་བསྙད་བཀུར་རྩིས་བྱས་བྱུང་། རྗེས་ལ་འདོད་པ་འགྲུབ་ཡོད་མ་རེད། བྱས་ཙང་ང་རྐང་བཙུགས་ནས་ཉེས་མེད་ཉེས་འདོགས་བྱེད་དགོས་རེད། སྐྱེ་དམན་ཁྱོད་རང་སྐྱག་རྫུན་མ་བཤད། ཁྱོད་རང་ཧམ་པ་བཤད་ཀྱི། དམག་སྤྱི་མ་ལགས། མི་འདིས་ཁོ་རང་གདིང་བུ་བྱེད་ཡག་ཆེད་དུ་རྫུན་མ་བཤད་རྗེས་ཁྱེད་རང་མགོ་སྐོར་གཏོང་གི་ཡོད་རེད། ཐུགས་ཡིད་མ་ཆེས་ལགས། དེ་རིང་མེ་ཚང་ནས་ངས་ཁྱེད་རང་གི་སྒོར་མོ་དཀྲུགས་སོང་། པཱ་ལགས་ཀྱིས་ང་ཁ་བཀྱོན་གནང་བྱུང་། ང་རའི་ནོར་བུ་ཤིང་གིས། ཁྱེད་རང་གིས་ཐུགས་ལ་མ་བཞག་རོགས་གནང་། ཁྲམ་པ་ཁོའི་ཁ་ནས་ཉན་བྱས། ཚུལ་ལྡན་གྱི་མེ་སྲེག་སྲེག་མ་གནང་ལགས། ཧར་གོ་ཚུགས། རང་ཚུལ་ལྡན་རེད་པས། གལ་སྲིད་བུ་མོ་གཞན་དག་ལ་གནས་ཚུལ་དེ་འདྲས་ཐུག་ན་སྔ་ས་ནས་བླ་འདར་ཚར་གྱི་རེད། རང་ད་དུང་ངའི་མདུན་ལ་སྐད་ཆེན་པོ་དེ་འདྲས་རྒྱག་པ་བྱས། རང་གི་བློ་ཁོག་དེ་བལྟས་ན་ཇག་པ་ཅིག་དང་ཕར་ཆག་རེད་ཤག་རང་ཇག་པ་མེད་ན་སུ་ཇག་པ་རེད། ད་ག་རེ་དམག་སྤྱི་ལགས། མོ་དེ་རིང་ཐའེ་མེ་ལུང་དུ་ནས་འགྲོ་ཡ། ཧེ་མུ་ཅོག་ལན་སྐྱེལ་ག་ཕྱིན་པ་རེད། གཞན་མ་གཏོགས་ཧེ་མུ་ཅོག་གིས་ང་ཚོའི་འཆར་གཞི་ཧ་གོ་རྗེས་མགོ་སྐོར་མ་ཐེབས་ཡོང་གི་རེད་པས། རང་དེ་རིང་ཐའེ་མེ་ལུང་དུ་ལ་ཕྱིན་མེད་ཟེར་ལབ་ད། ཡ། དམག་སྤྱི་མ་ལགས་གཟིམ་ཁང་ནས་མི་གཞན་ཚོ་བསྐྱབས་བྱས་ཁྲིད་འགྲོ་མཁན་དེ་ཁྱེད་རང་རེད། ད་ལྟ་ཏོག་ཙམ་མ་གཏོགས་ ང་བསད་རོགས་བྱས་བྱུང་། ང་ཁོང་ཁྲོ་ལ། ཅོ། ད་རེས་ང་མོ་བསད་བཅུག་ད། མེ་མདའ་ཁྱེར། ཡོང་གི་མ་རེད། མོའི་སྲོག་ངས་ཤེ་ཨར་གོ་ལ་རྩིས་སྤྲད་ཚར་བ་ཡིན། མ་གཞི་ནས་ད་ལྟ་མོ་བསད་པ་ཡིན་ན་འཕྲོ་བརླག་རེད། གྲོང་པ་ཆགས་རེད། དེ་རིང་རྫོང་ནང་ལ་དམག་ཁྱུག་ཙམ་ཞིག་རྒྱབ། ངའི་མངའ་འོག་གི་མི་ལྔ་ཤི་ཤག་ང་ཡུས་ཕིང་གི་མི་སེར་ལ་མི་བསད་མཁན་གྱི་ཇག་པ་ཟིན་ཐུབ་བྱུང་ཟེར་ཁྱབ་བསྒྲགས་བྱེད་དགོས་ཡོད། གཞན་མ་གཏོགས་ང་དམག་སྤྱི་ག་འདྲ་ཆགས་པ་རེད། མ་རུང་། རང་དོན་མེད་ལ་མི་ཟིན་བྱས་བསད། མི་སེར་མགོ་སྐོར་བཏང་། ག་རེ་དམག་སྤྱི་ཟེར་གྱི་རེད། འདི་མུན་ནག་སྲིད་གཞུང་ག་འདྲ་ཞིག་རེད། ཡང་བསྐྱར་ཞིག་ལབ་ད། མུན་ནག་གི་སྲིད་གཞུང་། ཁྱོད་རས་དམག་སྤྱི་ང་སྐད་ཆ་དེ་འདྲས་བཤད་ནུས་ན། ངས་ཁྱོད་ར་ཇག་པ་ཡིན་པ་དོགས་པ་བྱེད་ཀྱི་མེད། ཇག་དམར་ཡིན་པ་དོགས་པ་བྱེད་ཀྱི་ཡིན། མོ་མཛུབ་ཐེལ་རྒྱབ་བཅུག་ལེས། མ་རུང་། མ་རུང་། རང་གིས་མི་གང་བྱུང་མང་བྱུང་བསད་རྗེས་སྡུག་ཤི་རྒྱབ་རྒྱུ་རང་རེད། ཨོ་ཙི། སྐུ་ངོ། ད་ཁྲག་ཞིག་ད་སྐྱུག་གནང་གི། རྒྱུགས། རུས་པ་སྐད་ནང་ག་རྒྱུགས། སྐུ་ངོ། ཁྱེད་རང་སྐུ་གཟུགས་ལ་ཐུགས་ཅག་གནང་ལ། ཞུས་ཙང་སྐུ་ངོས་ཝང་ཞའོ་ཧུང་དོན་དག་ལ་སྐུ་གཟུགས་ལ་སྐྱོན་ཆག་ཡོང་ང་། མགྱོགས་སུ་རྒྱུགས་དང་། ལམ་སང་ཕྱིན་ཆོག་ལྕམ་ཆུང་སྐུ་ཞབས། སྐུ་ངོས་ཡང་ཁྲག་སྐྱུག་གནང་གི། ཁྱེད་རང་གསུང་ཞུ་ག་བཏང་གནང་བྱུང་། རུས་པ་བསྡད་ཤོག་དང་། སྐུ་ངོས། ཝང་ཞའོ་ཧུང་ཡིན་གཅིག་སྐྱེ་དགོས་རེད། རེད། ཡིན་གཅིག་སྐྱེ་དགོས་རེད། ཨ་མཆོག་ཝང་ལགས་ཡིན་གཅིག་སྐྱེ་དགོས་རེད། ངའི་གཟུགས་པོ་དེ་ཟྭ་བརྒྱབ་བྱས་ནད་ལོག་བརྒྱབ་ཤག་ད་རང་ལ་སྐྱབས་བཅོལ་རྒྱུ་རེད་ཤག་ཁྱེད་རང་སྐུ་ངལ་གསོས་གནང་ཞིག་ངས་མ་རུང་འཚོལ་ག་ཕྱིན་དགོས། ཡོང་ང་། ཨ་ལེ་ད་ག་སྡོད་ད། ངའི་ཇོ་བོ་ཡོང་བྱས་གར་ཕྱིན་ཨ། ང་བློ་བདེ་མི་འདུག་ཁྱེད་རང་གིས་ཞའོ་ཧུང་སྐྱེ་བ་ང་རང་གིས་མཐོང་དགོས་ཡོད། བར་དུ་ཤི་རྒྱུ་མེད་པ་རང་། ལི་ང་རེས་ང་སེམས་མ་ཤེས་བྱས་གར་ཕྱིན་ཨ། རང་ག་འདྲས་ཉེས་བྱུང་། ངས་བསམ་པ་ལི་ང་འཇིག་རྟེན་འདི་ག་བསྡད་མེད་ཤག་ཡིན། ཚོང་དཔོན་ཧྥུ་ལགས་བློ་བདེ་པོ་གནང་། ངས་ཁྱེད་རང་བུ་མོ་སྐྱེ་དགོས་རེད། ཕེབས་མི་དགོས། ཁྱེད་རང་ཞབས་ཐང་ཐང་མེད་པར་དུས་ཚོད་འགྱངས་གྲབས་རེད། ཞའོ་སི། འགྲོ། ལྕམ་ལིའུ་ལགས། ངས་ཤེས་གསལ་ལ་ཝང་ཞའོ་ཧུང་མེའི་ཚང་སླེབས་རྗེས་ཉི་མ་ཁ་ཤས་ལས་ཕྱིན་མེད་པ་འདྲ། མོ་ཁྱེད་ཚོ་མེའི་ཚང་གི་ཚོང་དཔོན་ཝང་ཧྥུ་གི་བུ་མོ་ཡིན་པ་ཆ་བཞག་ནས་ཁྱེད་རང་ངོ་མ་ཕེབས་པ་བྱས་ཨ་ཡོང་། བྱེད་ཁག་པོ་ཆགས་སོང་། ལྕམ་ལིའུ་ལགས། ང་དམག་སྤྱི་དེ་བྱེད་ཁག་པོ་འདུག་ག་གཟིགས་དང་། མེའི་ཚང་ལ་གོང་འོག་ཚང་མ་བསྡོམས་པས་མི་100ཡས་མས་ཅིག་ཡོད་རེད། སོ་གནས་ཚུལ་ལྷག་ནས་ང་བྱེད་བདེ་པོ་མི་འདུག་ག་དམག་སྤྱི་མ་ལགས། ངས་འདི་འདྲ་ཞུ་གི་མེད། རེད་དེ། ཝང་ཞའོ་ཧུང་ཇག་པ་ཡིན་སྲིད་རེད་པས། ཝང་ཞའོ་ཧུང་ཇག་པ་མེད་ན་ངས་ཇག་འཇོམས་དམག་སྤྱི་ཆེད་གོ་ཆོད་ཡོད་མ་རེད། ང་མ་རུང་ལ་ཤེས་བྱ་ཡོན་ཏན་གང་མེད། ཡིན་ནའི། ང་ཡུས་ཕིང་གི་དམག་སྲིད་འགོ་དཔོན་རེད་པ། དོན་དག་དེ་ཚོ་ངས་ནོར་བ་ཡིན་ན་དམག་དཔོན་བའི་ལགས་ཀྱིས་ང་ཞིང་པ་བྱེད་ག་གཏོང་གི་རེད་ད། དམག་སྤྱི་མ་ལགས་ཀྱིས་ཐུགས་རྗེས་གཟིགས། ཝང་ཞའོ་ཧུང་ཚེ་ཐར་བཏང་རོགས་གནང་། ང་རང་རང་གིས་ཐུགས་རྗེ་ལེགས་འབུལ་ཞུས་ཆོག་ཨོ་ཙི། རེད་བ། ལྕམ་སྐུ་ཞབས། དེ་འདྲས་རྩ་བ་ནས་ཞུ་ནུས་པ་མི་འདུག་ཝང་ཞའོ་ཧུང་ཇག་པ་རེད། དཔང་པོ་ཞུ་རྩིས་ཡོད། མོས་ད་དུང་མཛུབ་ཐེལ་བརྒྱབ་ཚར་སོང་ང་། དེ་འདྲའི་སྐབས་ལ་ང་མ་རུང་རྒྱུ་རྔམ་ག་ཚོད་ཡོད་ནའི་ཁྱེད་རང་གིས་གནང་བ་ཞུ་ནུས་པ་མི་འདུག་ག་ད་དུང་། དེ་རིང་དམག་སྤྱི་ངའི་སྡོད་གནས་ལ་མིས་དྲག་པོའི་ཚུར་རྒོལ་བྱས་ཤག་ངའི་བསམ་པར་མེའི་ཚང་གི་མེའི་ཤན་ཚུགས་ཀྱི་དགྲ་ཤ་ལེན་ག་ཡོང་བར་བསམ་བྱུང་། ད་བརྟག་དཔྱད་བྱས་ཙང་། ཇག་པ་ཁ་ཤས་ཅིག་གིས་བྱས་ཤག་མ་ཟད་ཇག་པ་དེ་ཚོ་འགོ་པ་ཝང་ཞའོ་ཧུང་རེད་ཤག་ཁྱེད་རང་གིས་ཏན་ཏན་ནོར་མེད་འགྲོ། ནོར་ཡ་མེད། ད་དུང་ཁྱེད་རང་ལ་ཞུ་ཡ་ཅིག་ཡོད། ཝང་ཞའོ་ཧུང་ཟེར་མཁན་དེ་ད་རེས་བསད་ཡ་ཡིན། ག་རེ། མ་བསད་ན་དམག་གི་སེམས་པ་དང་རྒྱལ་ཁབ་ཁྲིམས་ནས་རྒྱལ་གི་རེད། མོ་མ་བསད་པ་ཡིན་ན་ང་ཇག་འཇོམས་དམག་སྤྱི་གོ་ཆོད་ཡོད་མ་རེད། ཕེབས་གོ། བང་ཆེན་ཀྲའོ་ལགས། ང་བང་ཆེན་ཀྲོང་ལགས་མཇལ་དགོས་ཡོད། རང་སུ་ཡིན་པ། ང་མེ་ཚང་གི་ལྕམ་ཆུང་། དམག་དཔོན་ཆེན་པོ་བའི་ལགས་ཀྱི་གཅུང་མོ་ཡིན། བང་ཆེན་ཀྲོང་ལགས་མཇལ་དགོས་ཡོད། ཨ་ཙི། ལྕམ་སྐུ་ཞབས་ཁྱེད་རང་གིས་ད་ལྟ་གསུངས་རུ་བ། ཝང་ཞའོ་ཧུང་ག་རེ་བྱེད་མཁན་ཡིན་མེད་དང་། དེ་སྔ་ག་རེ་བྱེད་མཁན་ཡིན་མེད་མཁྱེན་གྱི་མེད་གསུང་གི་འདུག་ད་ཧ་གོ་སོང་། གསལ་པོ་ཧ་གོ་སོང་། ཝང་ཞའོ་ཧུང་ཇག་པ་ཁྱོན་ནས་རེད་མི་འདུག་ཐུགས་རྗེས་གཟིགས། ཁྱེད་རང་གིས་སྐྱོབ་རོགས་གནང་། ད་དེ། ང་ཡུས་ཕིང་ལ་བརྟག་དཔྱད་བྱེད་ག་ཡོང་བ་ཙམ་རེད། བརྟག་དཔྱད་ས་དེ་ཏོག་ཙམ་བྱས་བསྟོད་བསྔགས་རག་བཏང་བ་ཡིན་ན་ད་ག་རེད། དམག་སྲིད་ཐད་ལ་དམག་སྤྱི་མ་ལགས་ཀྱིས་ཇུས་གཏོགས་གནང་གི་ཡོད་ཙང་ངས་བཀག་འགོག་བྱས་པ་ཡིན་ན་ཡོང་ཨ་ཡོང་། ཡ། བང་ཆེན་ཀྲོང་ལགས། ཁྱེད་རང་དམག་དཔོན་ཆེན་པོའི་སྐུ་འགྲམ་ནས་ཕེབས་སོང་ཙང་ཝང་ཞའོ་ཧུང་སྐྱོབ་ཡག་ལ་ཏན་ཏན་ཐབས་ཤེས་ཡོད་རེད། ང་ལིའུ་རུན་ཧྥང་གིས་ཁྱེད་རང་རྗེས་མ་སྐུ་སྐྱོན་མེད་པ་ཞུས་ཆོག་འདི། གཅིག་ནས་ང་འཇོན་ཐང་དེ་ཡོད་མ་རེད། གཉིས་ནས། ད་ཕྱི་དྲགས་རེད། ངས་གོ་ཐོས་ལ་དམག་སྤྱི་མ་ལགས་ཀྱིས་མི་བཏང་ནས་ཝང་ཞའོ་ཧུང་ཁྲོམ་སྐོར་ཁྲིད། ཆུ་ཚོད་2ཀྱི་རྗེས་ལ་སྲོག་ཐོག་བཏང་གི་ཡོད་པ་འདྲ། ཚང་མ་ལྟ་ག་ཤོག་ཇག་པའི་འགོ་པ་ཝང་ཞའོ་ཧུང་ནག་ཉེས་ཆེན་པོ་སོང་ཙང་སུས་ཁྲིམས་ཆད་བྱས་ཆོག་རེད། ཚང་མ་ལྟ་ག་ཤོག་ཇག་པའི་འགོ་པ་ཝང་ཞའོ་ཧུང་ནག་ཉེས་ཆེན་པོ་སོང་ཙང་སུས་ལས་བསད་ཆོག་རེད། ཇག་པ་ཞིག་རེད་པས། ཡིན་དགོས་ཆོག་དགོང་མོ་ཇག་པ་དེ་འདྲས་རེད། ད་ཇག་པའི་འགོ་པ་རེད་ད། ཇག་པ་ཤོད། ད་ག་གོ་ད། ལྕམ་ཆུང་སྐུ་ཞབས་ག་འདྲས་བྱུང་སོང་། འགྲོ། ལྕམ་ཆུང་སྐུ་ཞབས་བཀའ་མོལ་གསུངས་དང་། ཁྱེད་རང་གིས་ཞའོ་ཧུང་སྐྱོབ་རོགས་གནང་ཨ། སྨན་ཁང་ལོག་འགྲོ། ལགས་སོ། ཡ། མགྱོགས་འགྲོ་མགྱོགས་འགྲོ། ཇག་པ་ཝང་ཞའོ་ཧུང་ནག་ཉེས་ཆེན་པོ་སོང་ཙང་ཚང་མས་བསད་ཆོག་རེད། ཚང་མ་མགྱོགས་ལྟ་ག་ཤོག་ཡ། ཚང་མ་མགྱོགས་ལྟ་ག་ཤོག་ཇག་པ་ཝང་ཞའོ་ཧུང་ནག་ཉེས་ཆེན་པོ་སོང་ཙང་ཚང་མས་བསད་ཆོག་རེད། འདི་ཨམ་ཅོག་ཝང་ལགས་རེད་ཤག་ངའི་ཨ་མ་ལགས་སྐྱོབ་མཁན་དེ་རེད། ད་ལྟ་རང་གི་ཨ་མ་དྲན་པོ་གསོས་རྗེས་སྲོག་སྐྱོབ་དྲིན་ཆེན་ཐུག་ཡོད་ཟེར་གི། ད་དེ་འདྲས་ཨ་ཅག་ངའི་ཨ་མ་ལགས་དྲན་པོ་གསོས། གྲོད་ཁོག་ན་གི་མི་འདུག་ས། སྐུ་ངོ། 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 བྱས་མི་འདུག་སྐུ་ངོ། སྐུ་ངོ། དཔེ་བསགས་ཤག་མ་རུང་གིས་ཨམ་ཅོག་ཝང་ལགས་བསད་ཡག་རེད་ཤག་ཁྲོམ་སྐོར་བྱས་པའི་སྒང་རེད། ད་ལྟ་ང་ཚོའི་སྨན་ཁང་མདུན་ནས་ཕྱིན་སོང་། ག་རེ། རུས་ཧྥང་ད་གིན་ནས་ཕྱིན་སོང་། ཕལ་ཆེར་སྐྱོབ་མ་ཐུབ་འདྲ། བྱུང་མ་སོང་། ང་རང་གིས་མ་རུང་བསད་ག་འགྲོ་ཡིན། མ་རེད་སྐུ་ངོ། ཇག་པ་དང་ཉེ་འབྲེལ་བྱས་པའི་ཉེས་པ་རེད། ལྕམ་ཆུང་སྐུ་ཞབས་དེ་ནས་ཕན་ཐོགས་མེད་པ། ཁྱེད་རང་དེ་ནས་ཕན་ག་རེ་ཐོགས་ཡ་ཡོད་རེད། སྟབས་ཡག་བྱས་མའི་ཚང་གི་མིང་བཙལ་ཡོད་མ་རེད། མ་རུང་གིས་ང་རང་ཚོ་འདི་བྱས་བསྡད་ཡོད་རེད་ད། དེའི་ཐད་ལ་ང་གཡོག་མི་ཞིག་ཡིན་ནའི་དེ་ཚོ་གསལ་པོ་ཧ་གོ་གི། ཁྱེད་རང་གིས་མཁྱེན་གྱི་མི་འདུག་གས། དོན་མེད་རྙོག་དྲ་མེད་ན་དགའ་གི་རེད་ད། ཡོང་གི་མ་རེད། ང་རའི་སྲོག་སྐྱེལ་དགོས་བྱུང་ནའི་ཨམ་ཅོག་ཝང་ལགས་སྐྱོབ་ག་འགྲོ་གི་ཡིན། ངས་མོ་རང་མཉམ་དུ་གཤག་བཅོས་ཐེངས་མ་གཉིས་བྱས་པ་ཡིན། ཨམ་ཆི་ཡག་པོ་ཅིག་རེད། ཇག་པ་ད་ཡིན་སྲིད་མ་རེད། སྐུ་ངོ། ཨམ་ཆི་ཝང་ལགས་ཀྱིས་ང་གཤག་བཅོས་གནང་མྱོང་། ཁོང་ངའི་སྲོག་སྐྱབས་དྲིན་ཆེན་ཡིན། ཡིན་ནའི་ང་ཚོར་ནུས་པ་འདི་མེད་པ། དེ་རིང་མ་རུང་གིས་སྲས་སྐུ་ཞབས་འཚོལ་ག་ཡོང་རྗེས་རྙོག་དྲ་བཤད་མ་ཐུབ་ཙང་། ཁོས་གཏིང་ནས་བྱེད་དགོས་རེད། སྐུ་ངོ་ཁྱེད་རང་ཐེབས་པ་ཡིན་ན་ཁོའི་གཡོ་ཇུས་འོག་ལ་ཚུད་པ་རེད། མ་གཞི་ནས་ཁྱེད་རང་ནད་ལོག་སྐྱོན་བྱས་ཁྲག་སྐྱུག་དགོས་རེད། སྐུ་གཟུགས་གལ་ཆེ་གི་རེད་ད། ཨ་ཧྥང་གིས་ཞོ་འཐེན་ཆོག་སྐུ་ངོ། ཇག་པ་ཝང་ཞའོ་ཧུང་ནག་ཉེས་ཆེན་པོ་རེད། ཚང་མས་ལྟོས་ཨ། ཇག་པ་ཝང་ཞའོ་ཧུང་ནག་ཉེས་ཆེན་པོ་རེད། མི་ཚང་མས་བསད་ཆོག་གི་རེད་ད། ཚང་མས་ལྟོས་ཨ། ཇག་པ་ཝང་ཞའོ་ཧུང་ནག་ཉེས་ཆེན་པོ་རེད། ཡ། སྐད་མ་རྒྱག་སྐད་རྒྱབ་ན་བསད་གི་ད། ཚང་མ་ལྟ་ག་ཤོག་ཇག་པ་ཝང་ཞའོ་ཧུང་ནག་ཉེས་ཆེན་པོ་རེད། ཞབས། ལྕམ་ཆུང་སྐུ་ཞབས། ལྕམ་ཆུང་སྐུ་ཞབས། ཁྱེད་རང་གང་དགོས་གནང་དོ། ངས་ལེན་ཆོག་ལྕམ་ཆུང་སྐུ་ཞབས། ང་རང་ལེན་ཆོག་ལྕམ་ཆུང་སྐུ་ཞབས། ག་ལེ་གནང་ཨ། ཚོང་པ་བུ་ལགས། ང་ཚོ་ཨམ་ཅོག་ཝང་ལགས་མཐོང་བྱུང་། སྲོག་ཐོག་བཏང་ཡ་རེད་ཟེར་གི། ད་ལྟ་ཁྲོམ་སྐོར་ཁྲིད་འགྲོ་གི། ངས་ཧ་གོ་བྱུང་། ཚོང་པ་བུ་ལགས། ལྕམ་ཆུང་སྐུ་ཞབས་གཟིགས་དང་། ཡ། ལྕམ་ཆུང་སྐུ་ཞབས། འདི། ཁྱེད་རང་། ཡ། ཚེ། ལྕམ་ཆུང་སྐུ་ཞབས། ལྕམ་ཆུང་སྐུ་ཞབས། ཁྱེད་རང་ག་རེ་གནང་མཁན་ཡིན་པ་ལགས། ལྕམ་ཆུང་སྐུ་ཞབས། དེ་འདྲའི་ཁྱོན་ནས་མ་གནང་ལགས། སྡིག་པ་རེད། ལོ་21གོང་གི་སྡིག་ཉེས། ད་རིང་ལིང་ངར་ཤི་ཡ་དེ། དཀོན་མཆོག་གིས་ང་གཉིས་ལ་ཆད་པ་བཅད་གནང་གི་ཡོད་རེད། ལོ་21གོང་ལ་ང་གཉིས་གནས་ཚུལ་ཕྱི་ལ་གྱར་རྗེས། ངའི་པཱ་ལགས་ཀྱིས་རང་ལེའུ་ཚང་ནས་ཕུད་གནང་བ་རེད། ང་རང་གཟུགས་ཁོག་ཧ་གོ་བྱུང་། སྐབས་དེ་དུས་ང་ཤི་བསྡད་ན་དགའ་རེད། ཡིན་ནའི་ཁོག་པའི་ནང་སྤུ་གུ་དེ་བསམ་བློ་འཁོར་དུས་ང་ཤི་ཐུབ་ཡ་མི་འདུག་སྤུ་གུ་འཁོར་རྗེས་ཟླ་བ་9དེའི་རིང་། ང་མིག་དང་མིག་ཆུ་ཁ་བྲལ་མྱོང་མེད། སྤུ་གུ་དེ་སྐྱེས་པ་ཡིན་ན། པཱ་ལགས་ཀྱིས་སྤུ་གུའི་གདོང་ལ་གཟིགས་རྗེས་ང་གཉིས་ལ་དགོངས་བཞེས་གནང་གི་རེད་བསམ་བྱུང་། ང་རང་དངངས་སྐྲག་ཚ་དྲགས་རྗེས། རང་ལ་ལན་རྒྱག་རོགས་ཟེར་ལབ་པ་ཡིན། རང་གིས་ང་གཉིས་ལ་ལྟ་ག་ཡོང་བ་རེད། ཡིན་ནའི་བསམ་ཡུལ་ལས་འདས་པ་ཅིག་ལ་ངའི་པཱ་ལགས་ཀྱིས་རང་གི་རྐང་པ་བཅག་ལིང་ངར་ཕོག་གནང་བ་རེད། ཁོང་གིས་ང་ལིང་ངར་མེད་པ་བྱས་སོང་གི། ངས་ལིང་ངར། སྐབས་དེ་དུས་ངས་ཤི་ཡག་གི་ཐབས་ཤེས་སྣ་ཚོགས་བཏོན་པ་ཡིན། ཡིན་ནའི་པཱ་ལགས་ཀྱིས་ཉིན་ལྟར་ང་དཀྲུག་ཉེན་བཞག་ཙང་ང་ཤི་ཐུབ་མ་བྱུང་། ག་འདྲས་བྱས་ནས་ཁོང་ངའི་པཱ་ལགས་གྲོངས་འགྲོ་རེད། ད་དུང་ངའི་ཨ་མ་ལགས། གལ་སྲིད་ང་ཤི་རྩིས་བྱས་པ་ཡིན་ན། ཁོ་རང་གཉིས་སྔོན་ལ་ཤི་གི་ཡིན་གསུང་གི། ངའི་སེམས་ནང་ནས་དཀོན་མཆོག་ལ་གསོལ་བ་སྨོན་ལམ་རྒྱབ་རྒྱུ་མ་གཏོགས་བསྡད་མ་སོང་། ལིང་ངར་ཆུ་སྐྱེས་པདྨའི་སྒང་ལ་བསྡད་རྗེས། བདེ་བ་ཅན་གྱི་ཞིང་ཁམས་ལ་ཕྱིན་པའི་གཉིད་ལམ་ཐེངས་མང་བཏང་བྱུང་། རྗེས་ལ་ང་མའི་ཚང་གི་མནའ་མ་སླེབས་རྗེས། གནས་ཚུལ་དེ་ཚོ་ག་ལེ་ལ་བརྗེད་བཞག་ལོ་10འི་གོང་ལ་ཡང་རང་སླེབས། རང་གིས་ང་བརྗེད་ཐུབ་མི་འདུག་ལབ་པས་མ་གཏོགས། ལིང་ངར་གསོན་པོ་བསྡད་ཡོད་རེད་ང་མ་ཤེས་པ་ག་རེ་རེད། ང་བཤད་ཡག་གི་གོ་སྐབས་ཅིག་ད་ག་པར་ཡོད་རེད། སྔོན་མ་པཱ་ལགས་ཀྱིས་ངའི་རྐང་པ་བཅག་སྟེ། སྟབས་ཡག་བྱས་ང་ཨེམ་ཆི་སོང་ཙང་སྨན་བཅོས་བྱས་རྗེས་རྩད་གཅོད་བྱེད་གར་ཕྱིན་པ་ཡིན། པཱ་ལགས་ཀྱིས་ལིང་ངར་གསོད་གསུངས་ཤག་ཕྱག་མཛོད་སེམས་བཟང་དྲགས་བྱས་བསད་མ་ནུས་པར་ལིང་ངར་གྲོང་གསེབ་ཀྱི་སྤུན་ཀྱག་ནང་ལ་བསྐྱལ་ཤག་རྗེས་ལ་ང་ཤི་ནས་གཉིད་ཙམ་བྱུང་། དེ་ནས་བཟུང་ང་ཧྭ་ཡི་ཀྲིན་ལ་ཁྱོན་ནས་ལོག་ནུས་མ་བྱུང་། ལིང་ངར་ཕྱིན་རྗེས་ཡུལ་གྱར་ཕྱིན་པ་ཡིན། ལོ་10འི་གོང་ལ་ངས་ལིང་ངར་ཞིང་ཆེན་བུད་མེད་སློབ་གྲྭར་བསྐྱལ་རྗེས་མོ་རང་ལ་ཆགས་ས་བརྟེན་ས་བྱུང་ཙང་གཞི་ནས་རང་འཚོལ་གར་ཡོང་བ་ཡིན། དང་པོ་བྱས་ན་ངས་རང་མཉམ་པོ་ལིང་ངར་ཁྲིད་རྗེས་ང་ཚོ་ནང་མི་གསུམ་ཐག་རིང་སང་སང་ཐོན་འགྲོ་དགོས་བསམ་བྱུང་། ཡིན་ནའི་རང་མའི་ཚང་གི་མི་ཆགས་ཚར་ཙང་ང་རེ་བ་སྟོང་པ་མ་བཅངས་ཟེར་གྱི་ཡོད་རེད། བུ་མོ་གསོན་པོ་བསྡད་ཡོད་ཟེར་ལབ་ན་ཕན་ཐོགས་ག་རེ་ཡོད་རེད། རང་ལ་སྡུག་བསྔལ་བཟོ་རོགས་མ་རེད་པས། ངས་རྦད་དེ་སྡུག་སེ་བྱས་སུ་གཅིག་ལས་མ་བཤད་པ་བསྡད་པ་ཡིན། སེམས་ནང་སྐད་ཆ་བཤད་ས་མེད་པ་ང་ཤི་འགྲོ་བྱེད་ཀྱི། འགྲིག་ད་ག་རེ་བཤད་ནས་ཕྱི་དྲགས་པ་རེད། ང་སྲོག་ཁྲིམས་བཅད་ས་ལིང་ངར་ལྟ་གར་འགྲོ་གི་ཡོད། ལིང་ངར་ལ་མེ་མདའ་བརྒྱབ་སོང་ན་ང་དུག་ཟ་གི་ཡིན། རང་ཤི་ཆོག་མ་ཡོང་། རང་གིས་ང་གཉིས་ཀྱི་རོ་བསྡུས་རྗེས་ང་གཉིས་མ་སྨད་གཉིས་ཀྱི་ཕུང་པོ་མཉམ་དུ་སྦས་དགོས་ཡོད།